ག་རེ་ཟེར་ན་གརལ་ཕེ་རེན་ལ་བོའི་ཕེ་རེན་བཤད་ན་སེ་ཀ་འགྲོ་གི་འདུག་དང་པོ་དཔེ་སྙིང་རྗེ་ཆེ་བརྩེ་བ་ཆེ་ཁ་ཐུག་I love ལབ་ཡིན་ལ་རྗེས་མ་གཅིག་མི་ཁྲི་བཙུགས་བསད་ཀྱི་འདུག་ཁ་ཐུག་ངས་ཐའེ་ཝན་ལ་ངའི་སློབ་མ་གཅིག་ཁྱོ་ག་དེ་སྐྱེ་དམན་བསད་སོང་། མདང་ཁ་ཉིན་ང་དེ་མཚན་མོ་གང་དཔེ་སེམས་ཕམ་ནས་མཐོང་གོ་མ་ཡིན་དེ་འདྲ་བྱེད་ཀྱི་འདུག་དེ་སྙིང་རྗེ་ད་རེད་པ། ཡིན་ན་སྙིང་རྗེ་ཡང་དག་པ་དེ་མ་རེད། སྙིང་རྗེ་ཡང་དག་པ་དེ་ག་འདྲ་རེད་ཟེར་ན། འཕགས་པ་ཐོགས་མེད་ཀྱིས་དེ་ནས་ཁྱི་ལ་སྙིང་རྗེ་སྐྱེས་ནས་ལྕེ་བྲུས་ནས་འོ་བ་བརྗེད་སོང་བ་འོ་དེ་དེ་ལྟ་བུ། དེ་ནས་རྗེ་བཙུན་མི་ལ་གིས་དེ་ནས་དཔེ་སྙིང་རྗེ་སྐྱེས་ནས་དེ་ནས་རྗེ་བཙུན་མི་ལ་ལང་ཀའི་དཀྱིལ་ཉལ་དེ་རེད་ཟེར་གི་འདུག་བ། སྙན་དུ་ཁོང་ཟ་ཡ་བའི་འཐུང་ཡ་བའི་ཉལ་དེ་གི་འདུག་བ། གྲུབ་པ་ཐོབ་དེ་རེད་བ། དེ་ནས་གཉའ་ནམ་པ་ད་བསྟོད་པ་གཉའ་ནམ་འདུག་བ། གཉའ་ནམ་དེ་རྗེ་བཙུན་མི་ལ་གཉའ་ནམ་ལ་བཞུགས་པ་རེད། དེ་གཉའ་ནམ་གྱི་བུ་མོ་སྤུན་ཀྱག་བུ་མོ་གསུམ་སླེབས་འདུག་བ། བུ་མོ་དཔེ་ལོ་གཞོན་པ་བིའུ་ཊི་ཕུལ་ཝུ་མེན་གསུམ་དཔེ་མི་སྲིད་ལོ་གཞོན་གཞོན་རེད་ད། ཨ་ནི་རྗེ་བཙུན་མི་ལ་སྙིང་རྗེ་ལབ་རེད་ཟེར་ཁོ་ཚོ། ང་ཚོ་ལབ་ཀྱི་འདུག་བོད་པ་ཚོ་སྙིང་རྗེ་ཟེར་གྱི་འདུག་བསམ་གྱི་ཡོད་ན་བསམ་གྱི་མེད་ན་ཁ་སྙིང་རྗེ་ལབ་ཤག་རེད་བ། དེ་གོ་ཆོད་ཀྱི་མ་རེད། དེ་རྗེ་བཙུན་མི་ལ་སྙིང་རྗེ་ལ་རྗེ་བཙུན་མི་ལ་གིས་དེ་ཁོ་ཚོ་ལ་ཕར་སྒུར་སོང་ནས། ཁྱེད་གཉའ་ནམ་གྱི་བུ་མོ་སྤུན་གསུམ་དང་ང་གུང་ཐང་གི་མི་ལ་རས་པ་གཉིས་ཟེར། སྙིང་རྗེ་ན་ཕར་ཅི་ཚུར་ཅི་ཡིན་གསུངས་འདུག་ངས་བལྟས་ན་ཁྱེད་སྙིང་རྗེ་ཟེར། ཁྱེད་རང་ཤི་དུས་དམྱལ་བར་འགྲོ་གི་རེད་སྙིང་རྗེ་ཟེར། ང་ད་ལྟ་ཕར་དེ་ན་སྐྱོ་བོ་འདུག་བ། ཡིན་ན་ང་སངས་རྒྱས་ཐམས་ཅད་ང་ཐུགས་མཉེས་ཀྱི་རེད་ཟེར། ངའི་ལུས་ནང་བཞིན་ཁྱེད་རང་ཚོ་གསོལ་བ་བཏབ་ནས་སྐྱེ་གི་མ་རེད་གསུངས་འདུག་དེ་སྙིང་རྗེ་ཟེར་དེ་འདྲ་རེད། སྙིང་རྗེ་ཟེར་མཁན་དེ་མཐོང་ཡ་ཡོད་མ་རེད་བ། དེ་རེད། དེ་ཡིན་དུས་ག་ལ། དེ་ནས་ཁོ་རང་སྙིང་རྗེ་ཟེར་མཁན་དེ་བྱམས་སྙིང་རྗེ་གི་རྒྱུ་རེད་འདུག་བ། ཡིན་ན་བྱམས་སྙིང་རྗེ་ངོ་མ་དེ་མ་རེད་འདུག་བ། བྱམས་སྙིང་རྗེ་མེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རེད་མི་འདུག་བ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གང་རེད་ཟེར་ན། རྒྱུ་ཤེས། འབྲས་བུ་ཤེས། དེ་ནས་སེམས་ཅན་ཐམས་ཅད་དེ་ད་རྒྱུ་དེ་གང་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་རེད་བ། སྙིང་རྗེ་དེ་ལ་བརྟེན་ནས་དེ་ནས་སེམས་ཅན་ཐམས་ཅད་ལ་ཕན་པར་འདོད་པའི་བསམ་བློ་ཅིག་སྐྱེ་ཐུབ་ན། དེ་ནས་གཞི་ནས་ཀྱི་བྱང་ཆུབ་སེམས་ཟེར་གྱི་རེད། དེ་མ་གཏོགས་སེམས་ཅན་ཐམས་ཅད་ལ་སེམས་པའི་བསམ་བློ་སྐྱེ་ཐུབ་ཀྱི་མ་རེད་དེ། ཡིན་ན་ད་མོས་པ་ལམ་བྱེད་ཟེར་དེ་དེ་འདྲ་བསམ་བྱས་ཁ་ལ་འདོན་ཏེ་ག་ལེ་ག་ལེ་སྡིག་པ་དག་འགྲོ་རེད་བ། དེ་ཉི་མ་གཅིག་དེ་ནས་སྙིང་རྗེ་སྐྱེ་གི་རེད་ད་དེ། དེ་སྙིང་རྗེ་ཡང་དག་པ་སྐྱེས་ན་སྡིག་པ་ཐམས་ཅད་དག་འགྲོ་རེད། སྡིག་པ་ཐམས་ཅད་དག་སོང་ན་དེ་སངས་རྒྱས་གོ་འཕང་ཐོབ་འགྲོ་གི་འདུག་ཁོ་ལམ་ཁ་གཅིག་འདུག་བ། འོ་དེ་རེད། ད་ཡིན་དུས་གང་ལ་སྙིང་རྗེ་དེ་ད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སེམས་ཅན་གཅིག་ཀྱང་མ་ལུས་པའི་གི་དེ་ནི་ཐམས་ཅད་ཀྱི་ཉོན་མོངས་པ་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་དང་གཅིག་ཀྱང་མེད་པར་བཟོས་ནས། དེ་ཐམས་ཅད་ཀྱི་བྱམས་དང་སྙིང་རྗེ་འབའ་ཞིག་འཕགས་པ་སྤྱན་རས་གཟིགས་ནང་བཞིན་ཞིག་གོ་འཕང་ཐོབ་པའི་དོན་དག་ལ་སྨོན་ལམ་བཏབ་མཁན་དེ་ལ་སྨོན་པ་བྱང་ཆུབ་སེམས་ཟེར་བ་རེད་ད་དེ། དེ་རེད་འདུག་བ། དེ་ཡིན་དུས་གང་ལ་དེ་མ་ཐོབ་ཀྱི་བར་དུ་ཡང་ནས་ཡང་དུ་བྱང་ཆུབ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཕྱག་རྒྱལ་བ་རིན་པོ་ཆེ་ཁ་ཏོན་གསུང་གི་འདུག་བ། ཀརྨ་པ་གསུང་གི་འདུག་བ། འདོན་གི་ཡོད་བ། དེ་ཡང་སེ་འདོན་ནས་སེམས་ནང་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨོན་ལམ་ཡང་ནས་ཡང་རྒྱག་དགོས་རེད། དེ་ལ་སྨོན་པ་བྱང་ཆུབ་སེམས་དཔའ་ཟེར་རེད། དེ་སྨོན་པ་སྨོན་ལམ་འདུག་ག་ད་སྨོན་ལམ་འདོན་མ་ཤེས་ན། ད་ལས་སླ་པོ་ཡོད་རེད་ཡང་། ད་ག་འདྲས་ཞིག་འདོན་དགོས་ལབ་ན་སྨོན་ལམ་ག་འདྲས་ཞིག་བཏབ་དགོས་རེད་ཟེར་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར། འཇམ་པའི་དབྱངས་ཀྱི་སྨོན་ལམ་ག་རེ་བརྒྱབ་འདི་འགྲུབ་པར་ཤོག་སྤྱན་རས་གཟིགས་ཀྱི་སྨོན་ལམ་གང་བརྒྱབ་འདི་འགྲུབ་པར་ཤོག་ལབ་ན་དེ་འགྲིག་འགྲོ་ཡང་། ཡང་རྙིང་མ་དེ་རྙིང་མ་སྐད་ཆ་གང་ཡོད་མ་རེད། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཅན་རྩ་བའི་བླ་མ་ཡན་ཆད་ཀྱིས། འགྲོ་བའི་དོན་དུ་སྨོན་ལམ་གང་བཏབ་པ། དེ་དག་ཐམས་ཅད་བདག་གིས་འགྲུབ་པར་ཤོག་སྨོན་ལམ་བརྒྱབ་ན་དེ་འགྲིག་འགྲོ་གི་རེད་དེ། ང་ཚོ་ལས་ཀ་ཡོད་མ་རེད། ཁོ་རང་ཁོ་རང་བྱེད་འགྲོ་ཡང་། འཇམ་གུ་རུ་རིན་པོ་ཆེ་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནི་ཡང་བྱིན་གྱིས་བརླབས་འགྲོ་གི་རེད་དེ། དེ་དགེ་བ་དེ་དཔེ་མི་སྲིད་སྨོན་པ་བྱང་ཆུབ་སེམས་དེ་འདྲ་རེད། ད་དེང་སང་དེ་འདྲ་ཞིག་རེད་ད་དེ་མ་རེད་པས། དེ་རེད། དེ་ཡིན་པའི་ཁར་དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་ནས་དེ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་རེ་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་དགོངས་དེ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། ང་ཚོ་དེ་འགྲུབ་པར་ཤོག་ཟེར་ན་བྱང་ཆུབ་ཀྱི་སེམས་འགྲུབ་འགྲོ་གི་རེད་དེ། དེ་ག་ལེ་ག་ལེ་ང་ཚོ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་དེ་དེ་རེད། དེ་ཡིན་དུས་གང་ལ་ད་དེའི་ཕྱིར། ད་དམ་ཚིག་དེ་ངས་ད་དམ་ཚིག་བཤད་སོང་བ། ད་དམ་ཟེར་མཁན་དེ་ག་རེ་རེད་ཟེར་ན། དེ་ནས་སོ་སོ་ཐར་པའི་གི་སྡོམ་པ་ཟེར་མཁན་དེ་བསྙེན་གནས་སྨྱུང་གནས་དེ་ལ་རེད། ང་རང་ཚོ་མང་ཆེ་ན་དེ་གྲྭ་པ་ཨ་ནེ་གི་སྡོམ་པ་དེ་རེད། བྱང་ཆུབ་སེམས་ཀྱི་བསླབ་བྱ་ཟེར་ནག་པོ་ཆུ་ཤིང་མ་ཕོག་པ་སེམས་ཅན་ཐམས་ཅད་ཀྱི་དེ་ནས་རང་གི་མ་ལྟ་བུ་ཅིག་ཡང་ནས་ཡང་དུ་དྲན་དེ་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ཚང་གི་རེད་དེ། ད་དེ་རེད་སྡོམ་པ་དེ་རེད། ཡང་ནས་ཡང་དུ་སྡོམ་པ་འགོ་བཙུགས་དུས་གང་ལ་སངས་རྒྱས་ཆོས་མ་དེ་འདོན། དེ་སྡོམ་པ་ཡང་དགེ་བ་དེ་སྒྲུབ་ཚར་དུས་གང་ལ་འཇམ་དཔལ་དཔའ་བོ་དེ་འདོན་ན་དེ་ཡང་འགྲིག་གི་ཡོད་རེད་དེ། དེ་རེད། ད་ནི་དེ་རྗེས་ལ་ད་གསང་སྔགས་ཀྱི་དམ་ཚིག་ཟེར་ལེ་ད། གོ་གནས་ཆེར་འགྲོ་དགོས་རེད་ད་གོ་གནས་ཆེར། ད་ང་རང་ཐམས་ཅད་གསང་སྔགས་པ་རེད། ད་ཡང་ད་ཤེས་ས་ཡོད་མ་རེད། སེན་དྲ་ཁྱེར་ལག་པ་ལ་རྡོ་རྗེ་ཁྱེར་འདུག་བ། ལག་པ་ལ་དྲིལ་བུ་ཁྱེར་གྱི་འདུག་བ། ཉན་ཐོས་ཐེ་ར་བ་ཐམས་ཅད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལས་ཀ་བྱེད་ཀྱི་འདུག་བ། དགེ་སློང་ན་བཟའ་རྣམས་འཁར་གསིལ་ལག་པ་ལ་ཁྱེར། ལྷུང་བཟེད་ལག་པ་ཁྱེར་ནས་རྒྱལ་བ་ཀརྨ་པ་གི་རྡོ་རྗེ་གདན་ལ་འདྲེན་བཞིན་འགྲོ་སོང་བ། བཀའ་བརྒྱུད་བླ་མ་ཚོ། སྐྱབས་སུ་མཆི་སྐྱབས་སུ་མཆི། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་ཀྱིན་ཟེར་བ་རེད་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་དུས་ག་རེ་བྱེད་དགོས་རེད་དེ་ནི། འདོད་ཆུང་ཆོག་ཤེས་བྱེད་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་རྒྱལ་ཁང་དེ་གཡུགས་ནས་དེ་ནས་ནེ་རཉྫ་ནའི་སྡོང་པོ་སྒོ་ལ་སྒྲུབ་པ་བརྒྱབ་ནས་དཀའ་བ་སྤྱད་ནས་ག་འདྲའི་དཀའ་ལས་བྱེད་ཀྱི་འདུག་དེ་ནས་ཁོ་རང་མི་ཚེ་ཉི་མ་གཅིག་ལ་སངས་རྒྱས་ཀྱི་ཉི་མ་གཅིག་ལ་ཁ་ལག་ཚར་གཅིག་མ་ཟ་གི་མ་རེད་དེ། ཁ་ལག་ཐུན་གཅིག་ཟ་གི་རེད། གུང་ཚིགས་མ་གཏོགས་དེ་དགོང་དག་མཆོད་ཀྱི་མ་རེད། དེ་ནས་རྟ་ཞོན་གྱི་མ་རེད་སངས་རྒྱས་བཅོམ་ལྡན་འདས། ཤིང་གི་ཅ་པལ་གོན་ཕེབས་ཀྱི་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་པོ་ལ་གོས་ཆེན་གོན་གྱི་མ་རེད། ཕྱག་དར་ཁྲོད་ཀྱི་ན་བཟའ་ཟེར་ཏེ་གོན་འདུག་དེ་སངས་རྒྱས་ཉན་ཐོས་པའི་སྐྲ་བྲེགས། དེ་ནས་སྐྲ་བྲེགས་གཅིག་དེ་ཕལ་ཆེར་གར་མར་ད་ཁོ་སྐྲ་པ་བྲེགས་དེ་ཉམ་ཆུང་བྱས་ནས། དེ་ནས་དགེ་སྦྱོང་ཆོས་བཞི་ཟེར། དེ་ནས་དགེ་སྦྱོང་ཆོས་བཞི་ཟེར་ནས་དེ་ནས་དཔེ་བརྡེག་པ་ལ་སླར་མི་བརྡེག་པ། ཁྲོ་བ་ལ་སླར་མི་ཁྲོ་བ། དེ་ནས་གང་ཟེར་མཚང་འབྲུ་བ་ལ་སླར་མི་འབྲུ་བ་ཟེར་བཞི་ཡོད་རེད། མི་གིས་ཁྱོད་སྡུག་ཅག་རེད། ཁྱོད་ཀྱག་ཀྱོག་རེད། ཁྱོད་ཉེས་ལབ་ནས་ཞེ་སྡང་མ་བྱེད་སྒུར་བསྡད་མཁན་དེ་ལ། དེ་ནས་དགེ་སྦྱོང་ཆོས་གཅིག་རེད། བརྡེག་པ་ཚུར་བརྡུངས་ན་ཕར་མ་བརྡུངས་བསྡད་ན་དགེ་སྦྱོང་ཆོས་གཉིས་རེད། ཁྲོ་བ་མི་ཚུར་ཞེ་སྡང་ལ་ཞེ་སྡང་ཕར་ལ་དགེ་སྦྱོང་དེ་ནི་བཞི་ཡོད་རེད། དགེ་སྦྱོང་ཆོས་བཞི་ཟེར་དེ་རེད། དེ་འདྲ་བྱེད་ཐུབ་ཀྱི་མ་རེད་བ། དེ་ནས་དགེ་སློང་མཁར་རྫིར་ཁྱེར་གྱི་ཁུངས་བཙན་ཁྱེར་རྒྱུ་མཚན་དེ་རེད། ད་དེ་ད་དཀའ་ལས་ཁག་ཤོས་འདུག་བ། ད་དེ་ལས་ལྷག་ཙམ་བྱང་ཆུབ་སེམས་རེད། བྱང་ཆུབ་སེམས་དེ་དཀའ་ལས་ཁག་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་རེད། ང་དགེ་སློང་གི་སྡོམ་པ་ལེན་དུས་ང་ལ་འདུལ་ཁྲིམས་ཕོག་མ་མྱོང་གསུངས། བྱང་ཆུབ་སེམས་དཔའི་གི་སྡོམ་པ་བྱེད་དུས་ང་མཚམས་མཚམས་ཕོག་གི་འདུག་ངས་བཤགས་པ་བྱེད་ཀྱི་ཡོད་གསུངས། གསང་སྔགས་ཀྱི་དམ་ཚིག་ཟེར་གི་དེ་དེ་ལས་མང་གི་རེད། གསང་སྔགས་ཀྱི་དམ་ཚིག་ཟེར་དེ་ག་རེ་རེད་ཧ་གོ་ན། ཁྱེད་ཚོ་ཐམས་ཅད་ཀྱིས་ང་དཔེ་གུ་རུ་རིན་པོ་ཆེ་དེ་མཐོང་། ངས་ཁྱེད་ཚོ་ཐམས་ཅད་གུ་རུ་རིན་པོ་ཆེ་དེ་མཐོང་ན་དེ་ནི་གསང་སྔགས་ཀྱི་དམ་ཚིག་ཟེར་གི་དེ། ཕོ་ཐམས་ཅད་དེ་དེ་ནི་དཔེ་གུ་རུ་རིན་པོ་ཆེ་ནང་བཞིན་མོ་ཐམས་ཅད་དེ་ཡེ་ཤེས་མཚོ་རྒྱལ་ལ་མཐོང་གི་ཡོད་ན། དེ་འདྲ་བསམ་གི་ཡོད་ན། དེ་གསང་སྔགས་ཀྱི་དམ་ཚིག་དེ་སྣང་སྲིད་དག་པ་རབ་འབྱམས་ཟེར་བ་མ་རེད། མ་རེད། ང་ཚོ་ཨ་རག་ག་ཚོད་འཐུང་དགོས་རེད། ཨ་རག་ཡག་པོ་ཞིག་འཐུང་དགོས་ཡོད་མ་རེད། སྣང་སྲིད་དག་པ་རབ་འབྱམས་ཨོཾ་ཨཱཿཧཱུྃ་ཧ་ཧོ་རི་ལབ་ནས། ཨོཾ་ཨཱཿཧཱུྃ་ཧ་རུ་ཟེར་དེ་རྒྱལ་བ་རིགས་ལྔ་གི་སྔགས་རེད་ད། ཁྱེད་རྣམ་པ་ངས་དེ་རིང་ཆོས་རྩ་ཆེན་པོ་ཞིག་ཞུས་བཞག་ག་དུས་ཡིན་ན་གསང་སྔགས་ཀྱི་ཆོས་ནང་ཨོཾ་ཨཱཿཧཱུྃ་ཟེར་གོ་འདུག་བ། ཨོཾ་ཨཱཿཧཱུྃ་དབྱིངས་ཀྱི་བེ་རམ་ཡང་ཁ་ཨོཾ་ཨཱཿཧཱུྃ་ལབ་མ་ལམ་སང་དབྱིངས་ཀྱི་བེ་འདར་ལ་འགྲིག་མི་འདུག་བ། ལབ་གོ་འདུག་ཨོཾ་ཨཱཿཧཱུྃ་ཟེར་རམ་ཡང་ཁམ་ཨོཾ་ཨཱཿཧཱུྃ་ག་རེ་བྱས་ནས་ཨོཾ་ཨཱཿཧཱུྃ་ལབ་དགོས་རེད། ཨོཾ་ཟེར་མཁན་དེ། དེ་ནི་དཔེ་རྒྱལ་བ་རིགས་ལྔ་ནང་ནས་སྐུ་རྣམ་པར་སྣང་མཛད་ཀྱི་ཡི་གེ་དེ་རེད། ཨཱཿ་ཟེར་མཁན་དེ་གསུང་སྣང་བ་མཐའ་ཡས་ཀྱི་ཡི་གེ་རེད། དེ་ནས་ཧཱུྃ་ཟེར་མཁན་དེ་དེ་ནི་ཐུགས་མི་བསྐྱོད་པ་རྡོ་རྗེ་སེམས་དཔའི་ཡི་གེ་རེད། དེ་ཡི་གེ་དེ་ཚུར་ལ་སངས་རྒྱས་ཀྱི་སྐུ་དེ་ཕར་ཡི་གེ་ལ་བསྡུས་བྱས་ན་དེ་ཨོཾ་ཨཱཿཧཱུྃ་འདུ་དགོས་རེད། དེ་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲི་དེ་དེ་ནི་རྒྱལ་བ་རིགས་ལྔ་འདུ་དགོས་རེད། དེ་ཡིན་དུས་ང་རང་ཚོ་ཟ་རྒྱུ་འཐུང་རྒྱུ་གང་ཡང་སྣང་སྲིད་དག་པ་ཐམས་ཅད་དེ་ཨོཾ་ཨཱཿཧཱུྃ་རྒྱལ་བ་རིགས་ལྔ་གི་ཞལ་འདས་ཡོད་མ་རེད། ཐམས་ཅད་ད་ཁྱེད་རང་ཐམས་ཅད་གསང་སྔགས་ཀྱི་ཆོས་ག་རེ་རིན་པོ་ཆེ་སྐུ་མདུན་ཁྲིད་དབང་ཞུས་སོང་ང་། འདི་ལག་པ་རྡོ་རྗེ་འཁྱེར་གྱི་འདུག་བ། དྲིལ་བུ་འཁྱེར་གྱི་འདུག་བ། ད་འདི་ཧ་གོ་དགོས་རེད་དེ། དེ་མ་གོ་ནས་ག་རེ་ག་རེ་ག་རེ་བྱས་ནས་དེ་ནས་ཆོས་སྒྲུབ་དགོས་རེད་དེ། དང་བླངས་ད་རེད་དེ། ཡིན་ནའང་དོན་དག་འདི་གཅིག་བྱས་ན་ཁྱེད་ཚོ་ཧ་གོ་དགོས་རེད། ཧ་དེ་དགོངས་པ་ཀློང་རྡོལ་ཟེར་མཁན་ཅིག་ཡོད་ད་ཡོད་རེད། ཡང་དེ་མེད་པ་ད་མ་རེད་ད། ཁྱེད་ཚོ་ཕ་གི་ནང་ལ་བསྡད་ན་བྱ་བྲལ་རིན་པོ་ཆེས་གསུངས་རེད། རྫོགས་པ་ཆེན་པོའི་གི་ལྟ་བ་དེ་ནམ་མཁའ་ལྟ་བུ་ཅིག་རེད། ཡིན་ན་ཡང་སྤྱོད་པ་དེ་དམ་ཚིག་དང་མ་ཉམས་པ་ཞིག་བསྡད་བཞག་ཡོད་ན་ལྟ་བ་དེ་གུ་རུ་རིན་པོ་ཆེས་ཁྱེད་རང་བྱིན་གྱིས་བརླབ་ཀྱི་རེད། ཡེ་ཤེས་མཚོ་རྒྱལ་གྱིས་བྱིན་གྱིས་བརླབ་ཀྱི་རེད་གསུངས་པ་རེད་དེ། དེ་ཡིན་དུས་ག་ལ་དེ་རྙིང་མ་བའི་ལུགས་སྲོལ་དེ་ལ་མང་པོ་ཅིག་བཤད་ལུགས་སྲོལ་ཡོད་མ་རེད། སྒོམ་བྱུང་གི་ཡེ་ཤེས་ཟེར་སེམས་ནང་ཤར་བ་རེད། དེ་ཤར་སྒོམ་བྱུང་གི་ཡེ་ཤེས་དེ་ཤུགས་ཆེ་ཡོད་རེད་ད། ད་དེང་སང་དཔེ་ཆ་སྐད་ཆ་བཤད་རེད། དཔེ་ཆ་མ་བཤད་ནས་ཅིག་བཤད་ཀྱི་མི་འདུག་གསུང་དང་གསུང་གི་རེད་དེ། དཔེ་ཆ་བཤད་མཁན་ཐམས་ཅད་ཡང་དེ་ནས་སངས་རྒྱས་ཡོད་མ་རེད། ཀློག་པ་ཀློག་རུ་ལུང་པ་གང་བྲིས་ནས་འདྲ་མི་འདྲ་ཡང་ཊི་ཝི་ནང་མཐོང་གི་འདུག་དེང་སང་སྐུ་ཞབས་ཐམས་ཅད་ལ་མི་ཚོ་ཁ་ཁ་ཤས་བཏང་གི་འདུག་དེ་ནི། དེ་ག་རེ་ཟེར་ཏེ་ང་ཚོ་སྐུ་ཞབས་འཇིགས་པ་མ་ང་ཚོ་ད་ཡང་སྔགས་པ་ཚོ་ད་མི་གྲལ་ལ་བུད་ཚར་རེད་ད་གོ། སྐད་ཆ་བཤད་དགོས་མ་རེད་དེ། སྐུ་ཞབས་ཚོ་དཔེ་མི་སྲིད་ཀྱི་མཁར་རྩིས་འཁྱེར་མཁན་ཡོད་ཟེར་མཁན་དེ་ཚོ་གི་དེང་སང་མི་ཚོ་སྐུ་ཞབས་ཚོ་ལ་ཕལ་ཆེར་ཁ་བཏང་ཡ་མང་པོ་འདུག་བ། དེ་འདུག་བ། འོ་དེ་འདྲ་ཡིན་དུས་གང་ལ་ག་རེ་རེད་ཟེར་ན་དེ་ནོར་འགྲོ་གི་ཡོད་རེད་དེ། ནོར་གི་ཡོད་རེད། འོ་དེ་ཡིན་དུས་གང་ལ་ད་ང་རང་ཚོ་ད་གསང་སྔགས་ཡིན་གསུང་གི་རེད་བ། གསང་སྔགས་ཡིན་ཚར་བའི་ཆོས་སྣང་སྲིད་དག་པ་རབ་འབྱམས་གོ་དགོས་རེད། སྣང་སྲིད་དག་པ་རབ་འབྱམས་དེ་ཨོཾ་ཨཱཿཧཱུྃ་རིགས་རྒྱལ་བ་རིགས་ལྔ། ནམ་མཁའ་དེ་ནས་ས་ཆུ་མེ་རླུང་ལྔ་པོ་དེ་དེ་ནི་མཁའ་འགྲོ་མ་རིགས་ལྔ་རེད། དེ་ཧ་མ་གོ་ན་གོ་དགོས་རེད། གོ་ན་ཐབས་ཤེས་མེད། ལག་པ་རྡོ་རྗེ་འཁྱེར་ཟེར་བ་དྲིལ་འཁྱེར་ཟེར་བ། ལག་པ་རྡོ་རྗེ་འཁྱེར་ན་རྡོ་རྗེ་སེམས་དཔའི་ཕྱག་རྒྱ་རེད། རྡོ་རྗེ་འཆང་ལྟ་དང་རྡོ་རྗེ་སེམས་དཔའ་དེ་སྤྱན་རས་གཟིགས་གཅིག་པུ་མོ་རི་འཁྱེར་དེ་རེད་མ་གཏོགས་རྡོ་རྗེ་སེམས་དཔའ་ལག་པ་ལ་རྡོ་རྗེ་ཡོད་རེད། དྲིལ་བུ་ཡོད་རེད། རྡོ་རྗེ་སེམས་དཔའི་ཕྱག་རྒྱ་རེད། རྡོ་རྗེ་འཆང་གི་ཕྱག་རྒྱ་རེད་ཟེར་འདུག་བ། ད་ལག་པ་རྡོ་རྗེ་དྲིལ་བུ་འཁྱེར་ཟེར་ན་རྡོ་རྗེ་འཆང་གི་བཀའ་ཉན་དགོས་རེད་བ། ད་རྡོ་རྗེ་འཆང་ག་རེ་གསུངས་པ་ཟེར་ན་སྣང་སྲིད་དག་པ་རབ་འབྱམས་རེད་གསུངས་པ་རེད། ཡི་དམ་གྱི་ལྷ་རེད། བོད་ཀྱི་ས་རྡོ་དེ་ཚོ་ཐམས་ཅད་གནས་རེད། དེ་ཐམས་ཅད་རྡོ་རྗེ་འཆང་གིས་བྱིན་གྱིས་བརླབས་རེད། རྡོ་རྗེ་འཆང་ནི་གུ་རུ་རིན་པོ་ཆེ་རེད། གཞན་གང་མེད། བཀའ་བརྒྱུད་པ་ཡིན་ན་འདི་ཀརྨ་པ་རེད། ས་སྐྱ་པ་ཡིན་ན་ས་སྐྱ་གོང་མ་རྣམ་ལྔ་རེད། རྙིང་མ་པ་ཡིན་ན་མཁན་སློབ་ཆོས་གསུམ་རེད། གཏེར་སྟོན་རྒྱལ་ཚབ་རེད། གདུང་བརྒྱུད་རིན་པོ་ཆེ་རེད། དེ་འདྲ་རེད། དེ་དག་སྣང་སྦྱང་དགོས་འདུག་ད་ང་ཐབས་ཤེས་ཡོད་མ་རེད་དེ། ཆོས་རྩ་ཆེན་པོ་ཅིག་སློབ་ཚར་སྐལ་བ་བཟང་པོ་རེད། ཁྱེད་རང་རྣམ་པ་ལག་པ་རྡོ་རྗེ་དྲིལ་བུ་འཁྱེར་གྱི་དེ་ད་ཡིན་ན་དེ་འདྲས་ཟེར་ནས་དམ་ཚིག་དེ་ད་དེ་དམ་ཚིག་དེ་སྲུང་མ་ཐུབ་ན། དེ་ནི་ཚིག་གི་རེད་གསུངས་རེད། ད་གདུང་བརྒྱུད་རིན་པོ་ཆེ་དམ་ཟེར་ནས་དམ་པོ་སྲུང་དགོས་རེད། ད་ཡང་ཚུར་བསྡུ་བཞག་ན་ག་པར་འདུག་ག་ཟེར་ན། ད་ཡང་དེ་ལ་ད་དད་པ་དང་དག་སྣང་གཉིས་འདུག་གས་གསུངས། ད་ཡང་ད་དད་པ་དག་སྣང་དེ་ངའི་བླ་མ་དེ་དཔེ་རྩ་ཆེན་པོ་ངས་ཁོ་དེ་ད་ཤི་གི་ཡིན། ཁྱོད་ངའི་བླ་མ་འདུག་གས་ཟེར་ག་འགྲོ་ན་ཅི་ཟེར་གི་ཡོད་མ་རེད་ད། ངའི་བླ་མ་ཐམས་ཅད་ཀྱི་གུ་རུ་གསོལ་ནས་ཐམས་ཅད་དམག་རྒྱག་གི་ཡིན་དེ་ཟེར་གི་ཡོད་མ་རེད་ད། བླ་མ་དད་པ་ཅན་བླ་མ་རྗེ་བཙུན་མི་ལ་ལྟ་བུ་ཞིག་དགོས་རེད། རང་ཡིན་ན་ཡང་ཚེ་འདི་ལ། འཇིག་རྟེན་གྱི་འཁྲི་བ་དམ་པའི་ཐད་ནས། དེ་ནས་རྗེ་བཙུན་མི་ལ་གི་ཚེ་ནི། གི་སྲིང་མོ་དེ་དཔལ་ལྡན་མགོན་སྐྱིད་རེད་འདུག་བ། རྗེ་བཙུན་མི་ལ་ལ་སྲིང་མོ་ཅིག་རེད། སྲིང་མོ་དཔལ་ལྡན་མགོན་སྐྱིད། རྗེ་བཙུན་མི་ལ་ཆོས་བསྒྲུབས་ནས་ཨ་མ་ཤི། ཨ་མ་ཤི་ནས་རོ་སྟོན་ག་ཡོད་མ། རྗེ་བཙུན་ཨ་མ། ང་ཚོ་རྗེ་བཙུན་མི་ལ་རྩ་ཆེན་པོ་འདུག་བ། ཨ་མ་རོ་སྟོན་ག་མ་བྱུང་རེད། དེ་ཚོ་གསོན་ནས་རོ་སྟོན་ག་འགྲོ་གི་འདུག་བ། རྗེ་བཙུན་མི་ལ་ཨ་མ་རོ་སྟོན་ག་མ་བྱུང་རེད། རྗེ་བཙུན་མི་ལ་མཐུ་རྒྱག་གི་འདུག་ཟེར་ནས། ཁོ་ཚོ་སྨྱུང་གནས་བྱས་ནས། ཡང་ཁ་ཤས་མཐུ་གིས་འཇིགས་ཀྱི་འདུག་ལབ་ནས་ཨ་མ་རོ་གཡུག་ཤག་རོ་ཁོ་ཚོ། རྗེ་བཙུན་ཕར་སླེབས་ཏེ་ཨ་མའི་རོ་བེན་ཁོ་རང་གི་སྟོན་ཚ་ཚ་རྒྱབ་སོང་། རྣམ་ཐར་ནང་བྲིས་བྱས་འདུག་ངས་རྫུན་གང་ཡང་མེད། སྲིང་མོ་དེ་སྤྲང་ལ་ཁྱེར་སོང་རེད། ཁོ་ཉེ་བ་མ་རེད། འཁྱམ་པ་འགྲོ་རེད། དེ་ནས་རྗེས་མ་ཅིག་ག་ལེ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 ་རྗེ་བཙུན་མི་ལ་ཡ་གི་བྲག་དཀར་སྟག་རྩེ་ན་མཚམས་བསྡད་ནས་ལོ་6་རྩ་བ་ཅིག་ཟ་མ་ཐུབ་མ་ཟ། མི་ཚེ་མྱངས་ནས་ད་ཁོ་རང་སྒྲུབ་པ་ཡ་ནི་ག་ཚོད་འཇིག་རྟེན་མི་མྱངས་རེད་བ། ད་ཁོང་དེ་ག་དེ་ཟ་དེ་ནི་ག་བ་དེ་རེད། ཡི་དམ་གྱི་ལྷ་མཇལ་རེད་བ། ད་སངས་མངོན་སུམ་མཇལ་རེད། རྡོ་རྗེ་འཆང་གི་གོ་འཕང་ཐོབ་མཁན་དེ་རྗེ་བཙུན་མི་ལ་ལྟ་བུ་རེ་རེ་གཉིས་རེ་ཡིན་གྱི་རེད། ད་ཐོབ་སོང་རེད་བ། དེ་ནས་རྗེ་བཙུན་མི་ལ་དེ་དཔེ་སྐྱོ་བོ་ཞེ་པོ་ཞིག་བསྡད་དེ་འདུག་དེ་ནས་དེ་སྲིང་མོ་དཔལ་ལྡན་མགོན་སྐྱིད་ཧ་གོ་འདུག་རྗེ་བཙུན་མི་ལ་ཕ་གིར་ཡོད་དེ། མ་གིར་འགྲོ་ནས་དེ་ནས་གཉའ་ནམ་དིང་རི་ཤོག་རྗེ་བཙུན་མི་ལ་གཉའ་ནམ་དིང་རི་ཤ་སྟག་བཞུགས་རེད། དེ་གཉའ་ནམ་དིང་རི་དེ་རྗེ་བཙུན་མི་ལ་དང་དམ་པ་སངས་རྒྱས་དང་མར་པ་ལོ་ཙཱ་དང་། དེ་བར་མར་པ་ལོ་ཙཱ་ཡར་ལྷོ་ཁ་ཕྱོགས་རེད་ས། ལྷོ་གྲོ་བོ་ལུང་ཟེར་དེ། དེ་ནས་རྗེ་བཙུན་མི་ལ་རས་པ་དེ་གཉའ་ནམ་དང་དིང་རི་དང་དེ་ཚོར་བཞུགས་འདུག་བ། དེ་ཁོང་ཉི་མ་ལ་སྟོད་ཟེར་གི་འདུག་སྟོད་པ་རེད་འདུག་བ། རྗེ་བཙུན་མི་ལ་སྐྱབས་སུ་ཞེས། དེ་རྗེ་བཙུན་མི་ལ་གི་སྲིང་མོ་དེ་དཔལ་ལྡན་མགོན་སྐྱིད་རེད། སྟོད་པ་ཚོ་གཞས་མང་པོ་གསུང་གི་འདུག་བ། ཆང་མང་པོ་འཐུང་གི་འདུག་བ། དེ་ནས་དཔལ་ལྡན་མགོན་སྐྱིད་དེ་མི་ག་གཞས་བཏང་ས་ཅིག་འགྲོ་རེད། གཞས་བཏང་ཞྭ་པོ་བཏང་གླུ་གཞས་བཏང་ཁོ་ཚོ་མི་ཅིག་རྒྱལ་བ་བཏང་གི་དང་ཞེས་དེ་ཆང་བྱས་བྱས་ནས། དེ་ནས་ཁྱེད་རང་བ་གཉིས་གསུམ་ཞིག་རྗེ་བཙུན་མི་ལ་རྩར་འགྲོ་འདུག་བ། ཁོ་ཚོ་རྗེ་བཙུན་མི་ལ་གི་མགུར་ཅིག་གསུངས་ཏེ་ཁྱེད་རང་ཚོ་ཨ་མཆོག་གོ་འདུག་བ། ཁོ་ཚོ་ཁྱེད་རང་བ་ཚོ་རྗེ་བཙུན་མི་ལ་མགུར་དེ་བཏང་རེད། གཞས་དེ། ང་ཚོ་དེ་ནས་བཏང་གི་འདུག་ཨ་ཧོ་ཟེར་བཏང་གི་འདུག་འདོན་གི་ཡོད་པ་དེ་གཞས་ད་རེད། དེ་དེར་མགུར་གླུ་ཟེར་གི་རེད་བ། དེ་ལེགས་སྨོན་རྟེན་འབྲེལ་ཚོ་གཞས་ད་རེད། དེ་ཁམས་པའི་གླུ་འདྲ་བོ་རེད་འདུག་བ། དེ་ནས་བཏང་ནས། དེ་ནས་དཔེ་དད་པ་སྐྱེས་ཟེར། དཔལ་ལྡན་མགོན་སྐྱིད་ལེན་ཡིན་གྱི་རེད་བ། ཨ་ཙི་འདི་མགུར་གསུང་མཁན་དེ་བླ་མ་དེ་སངས་རྒྱས་ཅིག་ཡིན་ས་རེད་ད་ལབ་རེད་ཟེར། ཨ་ནི་དེ་ཁྱེད་རང་བ་གསུངས་པ་དེ། ཁྱེད་རང་ཅོ་ཨ་ཅོ་རེད་ཟེར། ཁྱེད་རང་ཨ་ཅོ་དེ། ཁྱེད་རང་སྲིང་མོ་དེ་ཁྱེད་ཅོ་ཅོ་ལ་དེ་འདྲ་བསྟོད་བསྔགས་ར་གཏིང་ག་བྱས་པས། ཁྱེད་རང་ཅོ་ཅོ་ནི་ཟ་ཡ་མ་ར་ནས་ཤི་ཤི་པས་རི་དྭགས་མེད་མེད་ན་ཡིན་པས་ཀ་ཤི་རེད་འདུག་ཟེར་ལབ་རེད་ཟེར། ད་ནི་མེད་མེད་ཟེར་མོ་པས། འགྱོད་པ་འདྲ་ཞིག་སྐྱེས་ནས་ད་ཡིན་གྱི་ར་གཅིག་འགྲོ་དུས་ག་ལ་ངོ་མ་རྗེ་བཙུན་མི་ལ་ཕ་གིར་བསྟན་ནས་ད་པས་ཚིག་དེ་འདྲ་ཞིག་སྒོམ་རྒྱབ་སྒྲུབ་པ་རྒྱབ་བཞུགས་བསྡད་ཟེར། ཡིན་ན་པས་ཐུགས་རྟོགས་པ་མཐོན་པོར་འཕུར་གི་ར་ནམ་མཁའི་དཀྱིལ་ལ། ཨ་ནི་སྲིང་མོ་དཔལ་ལྡན་མགོན་སྐྱིད་ཞུས་རེད་ཟེར། ད་རྗེ་བཙུན་མི་ལ་ང་འདི་འདྲ་ཞིག་དཔེ་རྩ་ཆེན་པོ་ཡིན་གསུངས་འདུག་བ། ད་ཁྱེད་རང་ཅོ་ཨ་ཅོ་ཁྱེད་རང་དེ་ཁྱེད་རང་དེ་ཁ་ནས་ཤེས་བྱ་སྟོང་པ། ཁྱེད་རང་མ་གིར་བླ་མ་བ་རི་ལོ་ཙཱ་ཟེར། བླ་མ་བ་རི་ལོ་ཙཱ་ས་སྐྱ་བའི་བླ་མ་རེད་འདུག་བ། ས་སྐྱ་དང་གོང་མ་ལྔ་གི་སྔོན་ལ། ས་སྐྱ་ས་ཆེན་ཀུན་དགའ་སྙིང་པོ་གི་རྗེས་ལ་དེ་ས་སྐྱ་པའི་གདན་ས་མཛད་འདུག་བ། དེ་གི་སྲས་དེ་ཚོ་མ་འཁྲུངས་ཀྱི་སྔོན་ལ། ད་གོང་མ་ལྔ་བྱུང་ར། གོང་མ་དང་པོ་དེ་གི་སློབ་མ་འདྲ་བོ་ཡིན་ས་རེད། སློབ་མ་དང་ཡིན་ན་ཆོས་གྲོགས་རེད། དེ་དཔེ་རྩ་ཆེན་པོ་རེད་ཟེར། དེ་དེ་ཆོས་གསུངས་ནས་ཕེབས་ཀྱི་འདུག་བ། དེ་གཉའ་ནམ་དིང་རི་ཚོར་ཕེབས་ནས་དབང་བསྐུར་བྱེད་འདུག་བ། རྒྱ་ཆེན་པོ། དེ་ནས་དེ་གི་ལར་ས་ད་ཁྱེད་རང་དེ་ནས་བླ་མ་བ་རི་ལོ་ཙཱ་ག་འདྲ་སྐྱིད་པོ་འདུག་ཟེར། ཁོ་ལ་མགོ་ལ་གདུགས་ཕུབ་ཀྱི་འདུག་ཟེར། ཡག་པོ་གསེར་གྱི་ཁྲི་འདུག་ཟེར། འབུལ་བ་འབུལ་མཁན་འདུག་ཟེར། ཞབས་ཕྱི་གྲྭ་པ་འདུག་ཟེར། ཁ་ལག་ཞིམ་པོ་འདུག་ཟེར། ཁྱོད་ཆོས་དེ་ག་རེ་རེད་ཟེར། དེ་འདྲས། ཁོ་རང་གཅིག་གི་ཟ་རྒྱུ་མེད། རྒྱ་ལ་སྙིགས་མེད། འདི་འདྲ་སྤང་གོ་ལབ་རེད་ཟེར། ང་ཚོ་བོད་སྐད་འདྲ་བོ་སྟབས་བདེ་བོ་བཤད་ན། དེ་ནས་རྗེ་བཙུན་མི་ལ་དེ་འདྲ་མེད་ཟེར། བླ་མ་བ་རི་ལོ་ཙཱ་ང་རྩ་ཆེ་ཡིན་གསུངས་འདུག་དེ་ནས་མོ་གིས་ད་ཁྱེད་རང་ཁ་རྐྱང་གི་ལབ་བཞག་རེད། དེ་འདྲ་མ་རེད་ལབ་འདུག་འོ་ད་དེ་ལྟ་བུ་སྐོར་རྗེ་བཙུན་མི་ལ་རེད་བ། དེ་ནས་པས་ང་མི་ལ་རས་པའི་ཆོས་ལུགས་ལ་རང་གིས་རང་ལ་མ་ཁྲེལ་བ་ཟེར་བདུད་འཇོམས་རིན་པོ་ཆེས་གསུངས་རེད། རི་ཆོས་ནང་ལ། དེ་མི་ལ་རས་པ་དེ་ང་དེ་ནས་པས་བདུད་བཞི་ཆུ་ལ་ག་ཟེར། ཆོས་བརྒྱད་རླུང་ལ་བསྐུར་ནས་བདུད་བཞི་ཁ་རྐྱང་པའི་ཆོས་ཡིན་གསུངས་རེད། ཆོས་བརྒྱད་ཟེར་མཁན་དེ་ག་རེ་རེད་ཟེར་ན། རྫིག་པོ། འཇོན་པོ། མི་ནང་ལ་དྲག་པོ། ལྟོ་གོས་གཏམ་གསུམ་ནང་ལ་མི་ལས་ལྷག་པ་ཡིན་ཟེར་མི་ལ་ངོམ་རྒྱུ་དེ་ལ་ཆོས་བརྒྱད་ཟེར་བ་རེད། ཆོས་བརྒྱད། ཆོས་ཡིན་ན་དེ་རེད། ང་ཆོས་ཡིན། ང་མཁན་པོ་ཡིན། ང་ཅི་ཡིན་མི་ལ་ངོམ་དེ་དགོས་ན། སེམས་ཅན་ལ་སྙིང་རྗེ་དང་བླ་མ་ལ་དད་པ་དེ་ཕར་བརྗེད། དེ་ནས་མི་ལ་ངོམ་ཆོས་བྱུང་ན། དེ་དེར་ཆོས་བརྒྱད་རེད་གསུངས། དེ་ཆོས་བརྒྱད་དཀར་པོ་རེད་གསུངས། བླ་མ་གཅིག་དགོངས་པ་ཆེན་པོ་རྒྱབ་པས་རྫིག་པོ་བྱས་ན་ཡང་སེམས་ཀྱི་ནང་ང་ང་སེམས་དུ་ཆུང་རུ་འགྲོ་གི་མེད་ན་ཆོས་བརྒྱད་དཀར་པོ་རེད་གསུང་གི་རེད། ང་མིན་ཟེར་མི་ལ་འཁྲུག་པ་རྒྱག་ཡོད་ན་ཆོས་བརྒྱད་ནག་པོ་རེད་གསུང་གི་རེད། དེ་ཡིན་དུས་ཆོས་བརྒྱད་དཀར་ནག་ཁྲ་གསུམ་ཟེར་མཁན་དེ་བྱུང་ཚར་ན། དེ་ནི་འཁོར་བ་ལ་འཁྱམས་བསྡད་དགོས་རེད། འཁྱམས་རྒྱུ་ཡག་པོ་དེ་རེད། ཡང་དགའ་བ་དང་ཡག་པོ་དེ་རེད་དེ། ཡིན་ན་ཡང་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་རྗེ་བཙུན་མི་ལ་གིས་ཆོས་བརྒྱད་རླུང་ལ་བསྐུར་ནས་ཟེར། རྗེ་བཙུན་མི་ལ་ཆོས་བརྒྱད་གཅིག་ཀྱང་མེད། དུག་ལོག་གང་ཡོད་ན་ཁ་ལག་ཟ་བའི་གང་ཆོས་བརྒྱད་རེད་ད། དེ་ལས་ཁོ་བདུད་བཞི་ཁ་རྐྱང་བ་ཟེར་ནས་དེ་བདུད་བཞི། དགའ་བྲོད་ཀྱི་བདུད། ལྷའི་བུའི་བདུད། འཆི་བདག་གི་བདུད། ཉོན་མོངས་པའི་བདུད་ལ་སོགས་བདུད་བཞི་དེ་ཁ་རྐྱང་ནས་དེ་ཁོང་སངས་རྒྱས་ཡིན་ཟེར། འོ་དེ་འདྲ་སོང་། ད་དེ་ལྟ་བུའི་བླ་མ་སྐྱེས་ཆེན་དམ་པ་ཞིག་སྐུ་མདུན་ཆོས་ཤིག་སྒྲུབ་ཐུབ་ན་དེ་ང་ཚོ་འགྱོད་པ་ཡོད་མ་རེད། དེ་རེད། དེ་ལྟ་བུ་མ་བྱུང་ན་ཡང་དེ་ལ་ཕྱོགས་དང་མཐུན་པ། ད་དོན་དག་སྙིང་པོ་ཟེར་དམ་ཚིག་ཟེར་དང་གང་རེད་ཟེར་སྣང་སྲིད་དག་པ་རབ་འབྱམས་སྒོམ་དགོས་རེད། དག་པ་རབ་འབྱམས་སྒོམ་མཁན་བླ་མ་དེ་ཡང་འཇིག་རྟེན་གྱི་ཆགས་ཞེན་གྱི་འཁྲི་བ་ཆོད་མཁན་ཞིག་དགོས་ཡོད་རེད། ཆོད་མཁན་ཞིག་དགོས་ཡོད་རེད། ད་དེ་ཆོད་དུ་མ་ཆོད་ཧ་གོ་གི་མ་རེད་བ། ཐམས་ཅད་བླ་མ་རེ་མཛད་པ་རེ་ཡོད་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཟེར་བླ་མ་རེད་ད། ང་ཚོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་རྒྱལ་པོ་ཡིན་ཟེར། རྒྱལ་པོ་མ་རེད། བླ་མ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྤྲུལ་པ་དེ་དེ་མགོ་མཁྱེན་བརྩེ་རིན་པོ་ཆེ་རེད། ག་འདྲ་ཞིག་འདུག་ བསམ་གྱིས་མི་ཁྱབ་ཞིག་འདུག་བ། ཟླ་བ་རིན་པོ་ཆེ་ང་རྒྱལ་པོ་ཁྲི་སྲོང་ལྡེ་བཙན་རྣམ་སྤྲུལ་ཡིན་གསུང་གི་འདུག་མཚམས་མཚམས། དེ་རེད། ཁྲི་སྲོང་ལྡེ་བཙན་དེ་བླ་མ་རེད། དང་པོ་དེ་རྒྱལ་པོ་བྱས་རོགས། རྗེས་མ་བླ་མ་ཆགས་རེད། ང་ཚོ་རྙིང་མ་གི་བླ་མ་ནི་རྩ་ཆེ་ཤོས་གསུམ་འདི་ནི་གཅིག་རེད། གུ་རུ་རིན་པོ་ཆེ། མཁན་སློབ་ཆོས་གསུམ་རིང་ལུགས་ཆེ་ལབ་ཀྱི་འདུག་བ། དེ་ཐམས་ཅད་ནས་རྩ་ཆེན་གཅིག་ཁོ་རང་རེད། གཅིག་མཁན་པོ་བོ་དྷི་ས་ཏྭ་རེད། གཅིག་གུ་རུ་རིན་པོ་ཆེ། ཁོང་ཚོ་གསུམ་རེད། མཁན་སློབ་ཆོས་གསུམ་རིང་ལུགས་ཆེ། འཛམ་གླིང་བསམ་ཚུལ་ཁྱབ་རེད། རྙིང་མ་བ་ཟེར་ན་གང་ལྟར་ཡིན་རྒྱུ་དེ་མཁན་སློབ་ཆོས་གསུམ་རིགས་གསུམ་མགོན་པོ་རེད་བ། དེ་ཡིན་དུས་གང་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དེ་ཁོ་རྒྱལ་པོ་བྱེད་ཀྱི་བྱེད་ཀྱི་དམག་རྒྱག་གི་བྱེད་ཀྱི་མཐའ་བཞི་ཐམས་ཅད་དམག་བཏོན་ན་ཁོང་སངས་རྒྱས་རེད། རྗེ་བཙུན་མི་ལ་དཔང་པོ་གནང་ན་ཁོང་ང་སངས་རྒྱས་རེད། ཁྱེད་རང་ཐམས་ཅད་སངས་ལོས་ཀྱི་རྒྱག་གི་རེད་བ་ད། ཡིན་ན་གནད་འགག་དེ་ལས་སུ་མཁྱེན་དགོས་ཀྱི་རེད། སྣང་སྲིད་དག་པ་རབ་འབྱམས་སྒོམ་དགོས་ཀྱི་རེད། དང་པོ་དག་པ་དེ་རང་གི་རྩ་བའི་བླ་མ་དེ་སྒོམ་དགོས་རེད། ད་ངས་དེ་ཁོང་སྐད་ཆ་ག་ནས་ཐོས་ཟེར་ན། ངའི་རྩ་བའི་བླ་མ་རྩ་ཆེན་པོ་ཁོ་སྡུག་ཅག་རེད་དེ་འདྲ་བསམ་བྱུང་ན། དེ་ཆོས་ཀྱི་དཀར་པོ་རེད་མ་གཏོགས་ཁྲ་པོ་འདྲ་རེད་མ་གཏོགས་ཡག་པོ་མ་རེད་ད། ང་བླ་མ་འདི་ལ་བརྟེན་ནས་རྗེ་བཙུན་མི་ལ་ལྟ་བུ་ཞིག་དགོས་དགོས་རེད། ཆགས་ཞེན་གྱི་འཁྲི་བ་ཆོད་དགོས་དགོས་རེད། དེ་ཆོད་མ་ཐུབ་ན་ཡང་དམན་ས་འཛིན་དགོས་རེད། མཐོ་ན་མི་དགའ་དམའ་ན་དགའ། དམན་ས་རྒྱལ་པོའི་གདན་ས་ཡིན་གསུངས། དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་ཨ། སྐྱིད་ན་མི་དགའ་སྡུག་ན་དགའ་གསུངས་འདུག་ཨ། སྐྱིད་ན་དེ་ནས་པའི་ཉོན་མོངས་རང་རྫོགས་ཁྱེར། སྡུག་ན་སྔོན་བསགས་ལས་ངན་འཛད། སྡུག་བསྔལ་བླ་མའི་ཕ་འབབ་ཡིན་གསུངས་འདུག་ཨ། དེ་ལྟ་བུ་ཆོས་མཁན་དེ་ཕྲ་མ་དེ་དེ་འདྲ་ཡིན་ཟེར་གྱི་ཡོད་རེད། ད་དེ་ལྟ་བུ་ཡོང་གི་ཡོད་མ་རེད་དེ། ཁྱེད་རང་རྣམ་པ་ཐམས་ཅད་དག་སྣང་ཡག་པོ་སྦྱངས་ན་ཡང་འདུལ་འགྲོ་གི་རེད་དེ། དག་སྣང་ཟེར་གི་དེ་ཡག་པོ་སྦྱངས་ན་རྒན་མོ་ཁྱི་སོ་ལོ་འཁྲུངས་རེད་ད། དེ་དཔེ་དེ་གཅིག་པུ་ལྟ་དེ་འགྲིག་རེད། རྒན་མོ་ཁྱི་སོ་ལོ་འཁྲུངས་ཟེར། སྔོན་རྒན་མོ་ཅིག་ཁྱི་སོ་ལ་སངས་རྒྱས་ཀྱི་སོ་རེད་ཟེར་དད་པ་བྱེད་བྱེད་བྱས་ནས་རྒན་མོ་མོ་རང་སངས་རྒྱས་སོང་རེད། ཁྱི་སོ་ལ་རིང་བསྲེལ་འཁྲུངས་རེད། དེ་ཀུན་བཟང་བླ་མའི་ཞལ་ལུང་ནང་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ་རྫུན་རྒྱག་གི་མ་རེད་དེ། རེད་བ། དེ་འདུག་ཁྱེད་རང་ཐམས་ཅད་འོད་འཁྲུངས་ཀྱི་རེད། ཤེས་དུས་དག་པ་ཤེས་ངོ་སྐྱེ་གི་རེད། ཐེ་ཚོམ་ཡོད་མ་རེད། དེ་གང་རེད་ཟེར་ན་བླ་མ་དེ་གུ་རུ་རིན་པོ་ཆེ་སྒོམ་དགོས་རེད། ཆོས་གྲོགས་ཐམས་ཅད་དེ་རྗེ་འབངས་ཉམ་ང་ལྟ་བུ་ཞིག་སྒོམ་དགོས་རེད། བུ་མོ་ཐམས་ཅད་ཕོ་ཐམས་ཅད་སྤྱན་རས་གཟིགས་ཀྱི་སྤྲུལ་བ་ཡིན། མོ་ཐམས་ཅད་རྗེ་བཙུན་སྒྲོལ་མའི་སྤྲུལ་བ་ཡིན་བསམ་དགོས་རེད། དེ་དག་སྣང་སྦྱང་ཐུབ་ད་ཆོས་གྲོགས་ལ། དག་སྣང་སྦྱང་མ་ཐུབ་ན་སྐུར་བ་མ་བཏབ། དེང་སང་ཆོས་གྲོགས་རྒན་པ་ཁ་ཤས་སེམས་ཕམ་དགོས་རེད། ཆུང་ང་དེ་ཚོ་ང་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་ཟེར། མཐོང་ཆུང་བྱེད་ན་ད་དཔེ་ཞབས་འདྲེན་རེད་ད་དེ། གང་ཞིག་མཐོང་ཆུང་བྱེད་པ་རེད། ཁོ་རང་ཆོས་གྲོགས་ཁོ་རང་ལོ་མི་ཚེ་ཞིག་ཆོས་སྒྲུབ་རེད། ང་ཚོ་བོད་ལུང་པ་འདྲ་ཡིན་ན། ད་བོད་ང་རང་ཡང་དེ་སྔོན་མ་བོད་ནས་མ་མཐོང་མ་མཐོང་ཞིག་རེད། རྗེས་ལ་ད་མང་པོ་འགྲོ་མྱོང་བ། ཡིན་ན་བོད་ཀྱི་སྤོ་བོ་རྨོ་མོ་ཐམས་ཅད་ཡིན་ན་འདྲ། ང་ཚོ་འབྲུག་པ་འབྲི་གུང་ཧི་མ་ལ་ཡའི་མི་ཡིན་ན་འདྲ། གང་དེ་ཡང་ཆོས་བྱེད་མཁན་མི་ལ་དགའ་པོ་བྱེད་ཀྱི་འདུག་བ། ག་རེ་བྱས་ནས་དགའ་པོ་བྱེད་ཀྱི་ཡོད་རེད་ཟེར་ན། ཆོས་བྱེད་མཁན་མི་དེ་གིས་དང་པོ་སྐྱབས་འགྲོ་སེམས་བསྐྱེད་འདོན་གྱི་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཁོས་ཆོས་དེ་སེམས་ཅན་གྱི་དོན་ལ་བྱེད་ཀྱི་རེད། ང་ཡང་སེམས།